འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་དང་། ཨ་ནེ་ཕྱི་རྒྱལ་བའི་སློབ་ཕྲུག་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ད་ནམ་ཞག་རྒྱུན་དུ་ནས་ངས་བོད་རིགས་སྤུན་ཟླ་ཚོ་ལ་ཕྱག་དེབ་ཀློག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ནས་ངས་དུས་རྒྱུན་དུ་ཞུས་བསྡད་ཀྱི་ཡོད། ཨ་ནི་ཕྱག་དེབ་ཀློག་པ་ཡིན་ན་ཨ་ནི་མཐོང་རྒྱ་ཆེན་པོ་དང་དེ་ནས་གཅིག་གི་སློབ་སྦྱོང་གི་རྨང་གཞི་འདྲ་པོ་དེ་དེ་ནས་ཡར་བརྩིགས་ཐུབ་ཀྱི་རེད། ངས་དེ་འདྲ་བསམ་གྱི་འདུག་དེ་ནས་ད་ཀླད་པ་དཀྲུགས་ནས་སོ་སོ་རང་གི་བསམ་བློ་བཏང་ནས་མི་གཅིག་གིས་ལབ་ཀྱི་འདུག་ཟེར་ཡ་མིན་པ། སོ་སོ་རང་གིས་དཔྱད་ཞིབ་བྱས་ནས། སོ་སོ་རང་གིས་དཔྱད་ཞིབ་བྱས་པ་ཡིན་ན་དེ་ཡི་གྲུབ་འབྲས་དེ་ལ་ཨ་ནི་གྲུབ་འབྲས་འདི་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་རྫུ་འཕྲུལ་གྱི་རྫུ་འཕྲུལ་སྟོན་པ་ནང་བཞིན། ག་རེ་ཞུ་དགོས་རེད། དེ་འདྲ་གི་ཨ་ནི་འབྲས་བུ་ཡོང་གི་ཡོད་པ་དེ་ད་ངས་དེ་རིང་དེའི་སྐོར་ལ་ཞུ་ཡ་ཡིན། དེ་ནས་ད་སྔོན་མ་སྔོན་མ་གྷི་རིས་ལ། སྔོན་མ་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 ག་དུས་ཟེར་ན། BC 287། སྤྱི་ལོ་འགོ་མ་བཙུགས་ཀྱི་ལོ་287གྱི་སྔོན་ལ་ཟེར་དུས། ད་ད་ལྟ་བར་དུ་ལོ་1400འགྲོ་གི་ཡོད་རེད་པ། ལོ་1400། ཨ་ནི་ད་ལོ་1400སྔོན་ལ་ཨ་ནི་གྷི་རིས་ལ་ག་རེ་ཞུ་དགོས་རེད། ཨར་ཀི་མེ་ཌིས། RCHI མེ། ཨར་ཀི་མེ་ཌིས་ཟེར་མཁན་མི་གཅིག་ཡོད་རེད་ས། ཨར་ཀི་མེ་ཌིས་ཟེར་མཁན་མི་གཅིག་ཡོད་རེད་ས། དེ་ནས་དེའི་སྐབས་ལ་རྒྱལ་པོ་གཅིག་ཡོད་རེད་ས། གྷི་རིས་ལ། རྒྱལ་པོ་དེའི་མིང་ལ་སའི་ར་ཀས། སའི་ར་ཀས། རྒྱལ་པོ་དེའི་མིང་ལ་སའི་ར་ཀས་ཞུ་གི་ཡོད་རེད་ས། རྒྱལ་པོ་དེའི་མཚན་ལ་སའི་ར་ཀས་ཞུ་གི་ཡོད་རེད་ས། དེ་ནས་སའི་ར་ཀས། རྒྱལ་པོ་སའི་ར་ཀས་ཀྱི་ག་རེ་ཟ། ཅོད་པན་ཟེར་ན་ད། ཅོད་པན་ཟེར་ན་ཡི་གེ་ལ་ཅོད་པན་ཟེར་ན་ཁི་རའུན། ཨ་ནི་གསེར་བཟོ་བ་གཅིག་ལ་ཅོད་པན་གཅིག་བཟོ་ཡག་བཟོ་ཡག་གི་ལས་ཀ་སྤྲད་པ་རེད་ས། ཅོད་པན་བཟོ་ཡག་གི་ལས་ཀ་སྤྲད་ནས། ཨ་ནི་ད་ཟླ་བ་ཁ་ཤས་ཀྱི་རྗེས་ལ་གསེར་བཟོ་བ་དེ་གོལ་ཌི་སི་མིཐ། གསེར་བཟོ་བ། གསེར་བཟོ་བ། དངུལ་བཟོ་བ། སིལ་ཝར་སི་མིཐ། ལྕགས་བཟོ་བ། ཨའི་རོན་སི་མིཐ། ད་གསེར་བཟོ་བ་དེ་ཟླ་བ་ཁ་ཤས་རྗེས་ལ་ཨ་ནི་ཅོད་པན་བཟོས་བྱས་རྒྱལ་པོ་ལ་ཕུལ་བ་རེད་ས། ཨ་ནི་རྒྱལ་པོ་ལ་ཏོག་ཙམ་ཅིག་བློ་མ་བདེ་ཙམ་བྱུང་བ་རེད་ས། དེ་100% གསེར་གྱི་ཅོད་པན་ཡིན་ན་མེན་ན་ཁོ་རང་ལ་ཏོག་ཙམ་དོགས་པ་བྱུང་བ་རེད་ས། དེ་ནས་དོགས་པ་བྱུང་ཙང་ད་འདི་གསེར་ངོ་མ་ཡིན་མིན་ཧ་གོ་མཁན་ཅིག་ལ་ད་བཀའ་འདྲི་གནང་དགོས་རེད་པ། དེ་ནས་ད་ཨར་ཀི་མི་ཌིས་ལ་ཁྱེད་རང་འདི་གསེར་ངོ་མ་ཡིན་མིན་ཁྱེད་རང་འདི་བརྟག་དཔྱད་བྱེད་ཤོག་ཨ་ལབ་པ་རེད་ས། བརྟག་དཔྱད་བྱེད། ཨེག་ཛ་མིན། གསེར་ངོ་མ་ཡིན་མིན་བརྟག་དཔྱད་བྱེད་ལབ་པ་རེད་ས། ཨ་ནི་ཨར་ཀི་མི་ཌིས་ཀྱིས་ད་ལྟའི་བོད་པའི་ལོ་རྒྱུས་ནང་བཞིན་བཟོ་གི་ཡིན་ད། ཨར་ཀི་མི་ཌིས་ཀྱིས་ད་ང་འདི་གསེར་ཡིན་མིན་འདི་ཅོད་པན་འདི་བཅད་ནས་བལྟས་ན་འགྲིག་གི་རེད་པས་ལབ་ས། འགྲིག་མ་རེད་འགྲིག་མ་རེད། ག་བ་ག་བ་འདི་བཅད་ཆོག་གི་མ་རེད། འདི་ད་ག་རང་བཞག་འདུག་སེ་བཞག་ནས་གསེར་ངོ་མ་ཡིན་དང་རྫུན་མ་ཡིན་ཁྱེད་རང་གིས་ཧ་གོ་ཐུབ་པ་བྱེད་དགོས་རེད་གསུངས་པ་རེད་ས། ཨ་ནི་བཅད་ཆོག་གི་མེད་ན་བརྡར་ཆོག་གི་རེད་པས་ལབ་པ་རེད་ས། ད་གལ་སྲིད་ལྕགས་ལ་གསེར་རྩི་བཏང་པ་ཡིན་ན་ད་བརྡར་ན་ཨ་ནི་ག་རེ་ཟ་ནང་ལོགས་ཀྱི་ལྕགས་འདི་མཐོང་ཡོང་གི་རེད་པ། དེ་བརྡར་ན་འགྲིག་གི་རེད་པས་ལབ་པ་རེད་ས། བརྡར་ན་ཡང་འགྲིག་གི་མ་རེད། ཁྱེད་སྐུ་ཅིག་བྱེད་ཆོག་གི་མ་རེད་གསུངས་པ་རེད་ས་རྒྱལ་པོས། དེ་ནས་ད་འདི་འདྲ་ཡིན་ན་ད་ང་མོ་པ་གཅིག་གི་རྩ་ལ་ཕྱིན་ནས་མོ་རྒྱབ་ཀྱི་ཡིན། འདི་ངོ་མ་ཡིན་དང་རྫུན་མ་ཡིན་མོ་རྒྱབ་ཀྱི་ཡིན་ལབ་ས། འདི་འདྲ་འགྲིག་གི་མ་རེད། འདི་ཁྱེད་རང་གི་འདི་གསེར་ངོ་མ་ཡིན་པ་ཁྱེད་རང་རང་གིས་ཁུངས་སྐྱེལ་ཐུབ་པ་བྱེད་དགོས་རེད་གསུངས་པ་རེད་ས། ཁུངས་སྐྱེལ་ཐུབ་པ་བྱེད་དགོས་རེད། You should be able to prove it that it is genuine gold. ཨ་ནི་གསེར་ངོ་མ་ཡིན་པ་ཁུངས་སྐྱེལ་ཐུབ་པ་བྱེད་དགོས་རེད་གསུངས་པ་རེད་ས། ཨ་ནི་ད་གཉིད་ལམ་སྒུག་ནས་གཉིད་ལམ་ལ་ངོ་མ་རེད་ཟེར་མཁན་དེ་འདྲ་གཉིད་ལམ་ལ་བརྟག་དཔྱད་བྱས་ན་ཡང་འགྲིག་གི་ཡོད་མ་རེད། ད་ག་འདྲས་ཅོད་པན་གཅིག་ཡོད་རེད། འདི་བཅད་ཆོག་གི་ཡོད་མ་རེད། བརྡར་ཆོག་གི་ཡོད་མ་རེད། སྲེག་ཆོག་གི་ཡོད་མ་རེད། You can't burn it. སྲེག་ན་ད་གསེར་ངོ་མ་ཡིན་ན་ཁོ་མགྱོགས་པོ་བཞུར་གི་རེད་བ། ད་སྲེག་ཆོག་གི་ཡོད་མ་རེད། བཅད་ཆོག་གི་ཡོད་མ་རེད། བརྡར་ཆོག་གི་ཡོད་མ་རེད། ད་གསེར་ངོ་མ་ཡིན་མིན་ག་འདྲས་བལྟ་དགོས་རེད། ད་ང་རང་ཚོ་དུས་རབས་21པའི་མི་རེད་བ། དུས་རབས་21པའི་མི། ད་ཨར་ཀི་མི་ཌིས་ལོ་1400སྔོན་གྱི་མི་རེད། ལོ་1400སྔོན་གྱི། ད་ཨར་ཀི་མི་ཌིས་ལས་ང་ཚོ་རིག་པ་རྣོ་བ་སྤྱང་ང་ཡོད་དགོས་ཡ་རེད་བ། ད་ཨར་ཀི་མི་ཌིས་ཀྱིས་འདི་གསེར་ངོ་མ་ཡིན་མིན་ག་འདྲས་བལྟས་པ་རེད་ཟེར་ན། ད་འདི་བཅད་ཆོག་གི་ཡོད་མ་རེད། ད་ལག་པ་ལ་ལེན་ཆོག་གི་ཡོད་རེད། བཅད་ཆོག་གི་ཡོད་མ་རེད། མེ་ལ་སྲེག་ཆོག་གི་ཡོད་མ་རེད། བརྡར་ཆོག་གི་ཡོད་མ་རེད། དེ་ནས་ཨར་ཀི་མི་ཌིས་ཀྱིས་ག་རེ་བྱས་པ་རེད་ཟེར་ན། ཨར་ཀི་མི་ཌིས་ཀྱིས་སྣོད། ཀོན་ཊེ་ནར། སྣོད་གཅིག་གི་ནང་ལ་ཆུ་དག་དག་བླུགས། Full to the brim, water full to the brim. ཆུ་དག་དག་བླུགས་ནས་ཨ་ནི་ཅོད་པན་དེ་སྣོད་འདིའི་ནང་ལ་བླུགས་པ་རེད་ས། སྣོད་དེའི་ནང་ལ་བླུགས་པ་རེད་བ། སྣོད་འདིའི་ནང་ལ་བླུགས་ན་ཆུ་བོར་གི་རེད་བ། ཨ་ནི་ཆུ་བོར་རྒྱུ་འདི་གི་མང་ཉུང་ག་ཚོད་འདུག་ཆུ་བོར་རྒྱུ་འདི་གི་མང་ཉུང་། Amount. Volume. ཆུ་དེ་མང་ཉུང་ག་ཚོད་འདུག་ད་ཆུ་དེ་མང་ཉུང་ད་ཁོ་རང་གི་ཅོད་པན་འདི་ཆུའི་ནང་ལ་བླུགས་པའི་རྗེས་ལ་ཆུ་བོར་བ་རེད། ཆུ་བོར་བ་དེ་སྣོད་གཅིག་གི་ནང་ལ་བླུགས་པ་རེད། སྣོད་གཅིག་གི་ནང་ལ་བླུགས་པ་རེད། ད་ཅོད་པན་འདི་ད་བཟོ་ལྟ་འདི་འདྲས་ཡོད་རེད། ཡིན་ན་ཡང་བཞུར་ན་མང་ཉུང་འདི་གས་ཆགས་ཀྱི་ཡོད་རེད། བཞུར་ན་མང་ཉུང་འདི་གས་ཆགས་ཀྱི་ཡོད་རེད། འདི་བཞུར་བ་ཡིན་ན་མང་ཉུང་འདི་གས་ཆགས་ཀྱི་ཡོད་རེད། དེ་ནས་ད་མང་ཉུང་འདི་གས་ཅིག་ཅིག་ད་གསེར་ཆེ་ཆུང་། གསེར་ཆེ་ཆུང་འདི་གས། གསེར་ཆེ་ཆུང་འདི་གས་གཅིག་དང་། གསེར་ཆེ་ཆུང་འདི་ག་གཅིག་དང་། ཅོད་པན་འདི་ཉ་གའི་སྒང་ལ་ཡང་ལྕི་བཀྱགས་པ་རེད། ཉ་ག་སི་ཀེལ། ཉ་གའི་སྒང་ལ་ཡང་ལྕི་བཀྱགས་པ་རེད། ཡང་ལྕི་བཀྱགས་པའི་སྐབས་ལ་ཅོད་པན་འདི་ལྗིད་པ་ཡོད་རེད་ས། ཅོད་པན་འདི་ལྗིད་པ་ཡོད་རེད་ས། ཅོད་པན་འདི་ལྗིད་པ་ཡོད་ན་ཆེ་ཆུང་གཅིག་པ་རེད། འདི་བཞུར་བ་ཡིན་ན་འདི་ག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ལ་ད་ཅོད་པན་བཟོས་པ་ནི་འདི་ག་ཆགས་ཀྱི་ཡོད་རེད། ད་ཅོད་པན་ཁོ་ཚད་རྒྱབ་ཐུབ་ཀྱི་མ་རེད་པ། ཆེ་ཆུང་། ཡིན་ནའི་ཆུའི་ནང་ལ་བླུགས་བྱས་ཆུ་བོར་བ་ག་ཚོད་བོར་འདུག་འདི་སྣོད་ཆས་གཅིག་ལ་བླུགས། འདི་མང་ཉུང་ག་ཚོད་འདུག་དེ་ཙམ་གྱི་གསེར། དེ་དང་ཆེ་ཆུང་གཅིག་པ་ཡིན་པས། ཆུའི་ཆེ་ཆུང་དང་གསེར་གྱི་ཆེ་ཆུང་གཅིག་པ་ཡིན་པ་གཅིག་གཅིག་པ་ཡིན་པ་གཅིག་བཟོས། ཨ་ནི་གར་ས། ཨ་ནི་ཉ་ག་ཉ་གའི་སྒང་ལ་ད་ཡང་ལྕི་བཀྱགས་པ་རེད་ས། ཡང་ལྕི་བཀྱགས་པའི་སྐབས་ལ་ད་ཆུ་འདིའི་ཆེ་ཆུང་ཙམ་གྱི་གསེར་ཆེ་ཆུང་གཅིག་པ་གཅིག་རྐྱང་། ཞེང་ཁ། རིང་ཐུང་། མཐུག་ལོས་གཅིག་པ་གཅིག་རྐྱང་གཅིག་གསེར་འདི་བསྡད་བཞག་པ་རེད་ས། ཅོད་པན་འདི་བསྡད་བཞག་པ་རེད་ས། དེ་འདྲ་བཀྱག་དུས་ཙ་ནས་ཅོད་པན་འདི་ལྗིད་པ་ཡོད་རེད་ས། ཅོད་པན་ལྗིད་པ་ཡོད་རེད་ས། ད་གལ་སྲིད་འདི་ཡང་གསེར་རེད། འདི་ཡང་གསེར་རེད། ཆེ་ཆུང་གཅིག་པ་ཡིན་ན་ལྗིད་ཁོག་ཝེ་ཊི། ལྗིད་ཁོག་ཡང་གཅིག་པ་དགོས་རེད་པ། ཡིན་ནའི་ཅོད་པན་འདི་ལྗིད་ཁོག་ལྗིད་པ་བྱུང་བ་རེད་ས། ཨ་ནི་ག་རེ་ས། ཨར་ཀི་མི་ཌིས་ཀྱིས་ཅོད་པན་འདི་གསེར་རྫུན་མ་རེད་ལབ་པ་རེད་ས། ག་འདྲས་ཁུངས་སྐྱེལ་བ་རེད་ཟེར་ན། ག་འདྲས་ཁུངས་སྐྱེལ་བ་རེད་ཟེར་ན། ཅོད་པན་འདིའི་ཆེ་ཆུང་དང་ཆུ་འདིའི་མང་ཉུང་། དབྱིན་ཇི་སྐད་ལ་ཞུས་པ་ན་ཝོ་ལིའུམ་གཅིག་པ་རེད་པ། ད་ཆུ་འདི་གི་ཝོ་ལིའུམ་ཆེ་ཆུང་འདི་དང་གསེར་ཆེ་ཆུང་གཅིག་པ་གཅིག་འདི་ཆེ་ཆུང་ག་ཚོད་ཡོད། འདི་གས་ཀྱི་གསེར་གཅིག་ཁྱེར་ཡོང་ནས་འདི་གཉིས་གཉིས་བཀྱག་པ་རེད་ས། ད་ལྕགས་ཀྱི་རིགས་ཀྱི་ནང་ནས་དཔེར་ན་ཧ་ཡང་། ཨ་ནི་ཟངས། ཨ་ནི་ག་རེ་ཡོད་རེད། ཧ་ཡང་། ཟངས། དངུལ། ཧ་ཡང་། ཟངས། དངུལ། རག་ད་ལྕགས་ཀྱི་རིགས་ལ་མང་པོ་ཡོད་རེད་པ། ཡིན་ནའི་ལྕགས་ཀྱི་ནང་ནས་ལྗིད་ཤོས་འདི་གསེར། ལྕགས་ཆེ་ཆུང་གཅིག་པ་ཡིན་ན་ཡང་། དཔེར་ན་ལྕགས་ལས་གསེར་ལྗིད་པ། ཧ་ཡང་ལས་ལྕགས་ལྗིད་པ། འདི་ཡོང་གི་ཡོད་རེད་པ། ཁོ་ཆེ་ཆུང་གཅིག་པ་ཡིན་ན་ཡང་ཡང་ལྗིད་གཅིག་པ་ཡོང་གི་ཡོད་མ་རེད་པ། ཨ་ནི་ཁོ་རང་གིས་འདི་རྫུན་མ་རེད་ཟེར་ནས་ཁུངས་སྐྱེལ་བྱས་པ་རེད་ས། དེ་འདྲ་བྱས་ནས་འདི་བཅད་ཆོག་གི་ཡོད་མ་རེད། མེ་ལ་སྲེག་ཆོག་གི་ཡོད་མ་རེད། བརྡར་ཆོག་གི་ཡོད་མ་རེད། ཨ་ནི་ག་འདྲས་ཧ་གོ་གི་ཡོད་རེད་ཟེར་ན། རྣམ་དཔྱོད་བེད་སྤྱོད་བྱས་ནས། མི་གཅིག་གིས་འདི་འདྲས་ཟེར་གྱི་འདུག་མདང་དགོང་ང་མོ་བརྒྱབ་པ་ཡིན། འདི་འདྲས་ཟེར་གྱི་འདུག་མདང་དགོང་ང་ལ་གཉིད་ལམ་འདི་འདྲས་བཏང་བྱུང་། ཕལ་ཆེར་འདི་རྫུན་མ་ཡིན་གྱི་རེད་ཟེར་ནས་ལབ་ན་འགྲིག་གི་ཡོད་མ་རེད། ཁོ་ལ་ཁུངས་སྐྱེལ་དགོས་ཀྱི་ཡོད་རེད་པ། ཀླད་པ་དཀྲུགས་ནས། སོ་སོ་རང་གི་ཀླད་པ་དཀྲུགས་ནས། དངོས་གནས་ཡ་མཚན་རེད་པ། དེ་འདྲས་དཔེ་མི་སྲིད། ད་ལྟ་འདུག་སྒྲུང་ཉན་དུས་ཙ་ནས་ལས་སླ་མདོག་ཁ་པོ་འདྲ་པོ་ཞིག་འདུག་ག་ཡིན་ནའི་དང་པོ་འདི་བསམ་བློ་བཏང་མཁན་འདི་དཔེ་མི་སྲིད་མཁས་པ་རེད་པ། ད་དེ་འདྲས་བྱས་ནས་ཨ་ནི་གསེར་འདི་རྫུན་མ་རེད་ཤག་བྱས་ནས་རྒྱལ་པོ་ལ་ཞུས་པ་རེད་ས། ཟེར་དུས་ཙམ་པ་ང་རང་ཚོ་དུས་རྟག་ཏུ་སོ་སོ་རང་གི་བསམ་བློ་བེད་སྤྱོད་བྱས་ནས། སོ་སོ་རང་གི་བརྟག་དཔྱད་བྱས་ནས། སོ་སོ་རང་གི་ཉམས་ཞིབ་བྱས་ནས། ཁུངས་སྐྱེལ་ཡོད་མེད། དཔང་པོ་ཡོད་མེད། དཔང་པོ་འདྲ་པོ་ཅིག་ཡོད། ཁུངས་སྐྱེལ་ཐུབ་ཀྱི་ཡོད་ན། ཨ་ནི་གཞི་ནས་དེ་ལ་ཡིད་ཆེས་བྱེད་ཆོག་གི་ཡོད་རེད། ད་དཔང་པོ་དང་ཁུངས་སྐྱེལ་དེ་འདྲའི་གང་ཡང་མེད་ན། ཨ་ནི་སྤྲང་རག་ནང་གི་སྐད་ཆ་ལ་ཡིད་ཆེས་བྱས་དེ་འདྲ་མགོ་འཁོར་བསྡད་པ་ཡིན་ན། ཨ་ནི་བསམ་བློའི་གནས་ཚད་ལ་ཡར་རྒྱས་གང་ཡང་འགྲོ་གི་མ་རེད། ད་ག་ནང་བཞིན། དཔེར་ན་འཛམ་བུ་གླིང་རིལ་རིལ་རེད་ལབ་པ་རེད་བ། The earth is spherical. རིལ་རིལ། ག་འདྲས་ལབ་པ་རེད། ཁོ་མི་འདིས་ལབ་མཁན་མི་འདིས་འཛམ་བུ་གླིང་གི་ཕྱི་ལོགས་ནས་ཕྱིན་བྱས་མར་བལྟས་པ་རེད་པས། དེ་ཡང་བལྟས་ཡོད་མ་རེད། ཀླད་པ་བེད་སྤྱོད་བྱས་ནས། འཛམ་བུ་གླིང་ནས་ཟླ་སྐར་ཐག་རིང་ལོས་ཀི་ལོ་མི་ཊར་ག་ཚོད་ཡོད་རེད། མའིལ་ག་ཚོད་ཡོད་རེད། ག་འདྲས་ཧ་གོ་བ་རེད་ཟེར་ན། ཀླད་པ་བེད་སྤྱོད་བྱས་ནས། འདི་ད་ལྟ་འཛམ་བུ་གླིང་དང་ཟླ་སྐར་གྱི་བར་ལ་ཀི་ལོ་མི་ཊར་ག་ཚོད་ཡོད་མེད་འདི། མི་འདི་གི་ཁར་ས་ཚད་རྒྱབ་ཡག་གི་ཁར་ས་ཨིན་ཇི་ཊེབ་ཟེར་བ་རེད་པ། ད་ཚད་རྒྱབ་ཡག་གི་འདི་འདྲ་ཞིག་ཁྱེར་བྱས་ཟླ་སྐར་ནས་འཛམ་བུ་གླིང་བར་དུ་ཚད་རྒྱབ་ཡོད་མ་རེད། ཁོ་ཀླད་པ་དཀྲུགས་བྱས་ནས་འོད་དང་གྲིབ་ནག་འོད་དང་གྲིབ་ནག་འདི་འདྲའི་བེད་སྤྱོད་བྱས་ནས་ཨ་ནི་ཟླ་སྐར་ཐག་རིང་ལོས་ག་ཚོད་ཡོད་མེད་འཛམ་བུ་གླིང་རང་ལ་བསྡད་ནས་ཧ་གོ་བ་རེད་ཟེར་དུས། དཔྱད་པ་བྱེད་ཡ་གལ་ཆེན་པོ་རེད། ཉམས་ཞིབ་བྱེད་ཡ་གལ་ཆེན་པོ་རེད། དེབ་ཀློག་གནང་པ་ཡིན་ན་སྒྲུང་སྙན་པོ་འདི་འདྲས། ལོ་རྒྱུས་སྙན་པོ་འདི་འདྲས་གསན་ཡ་གོ་སྐབས་རག་གི་རེད་བྱས་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད། དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཚོ་ནང་པའི་ཆོས་ལ་ཡང་། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ནང་པའི་ཆོས་ལ་ཡང་ད་ག་གསུང་གི་ཡོད་རེད། ཚན་རིག་པས་ཡང་ད་ག་གསུང་གི་ཡོད་རེད། ང་རང་ཚོའི་སྟོན་པ་སངས་རྒྱས་རེད། སངས་རྒྱས་ཀྱིས་གསུངས་པ་ནང་བཞིན། བརྟག་དཔྱད་བྱེད་ཡ། ཉམས་ཞིབ་བྱེད་ཡ། ཞིབ་འཇུག་བྱེད་ཡ་འདི་ང་རང་ཚོའི་སྤྱི་ཚོགས་ནང་ལ་ཏོག་ཙམ་སྐྱོ་པོ་ཡོད་ས་རེད། ཨ་ནི་དེ་ལ་ཐུགས་སྣང་གནང་དགོས་ས་རེད། ཐུགས་རྗེ་གནང་། ཨ་ནི་སང་ཉིན་མཇལ་ཡོང་།